སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་བདག་དབང་དེ་བོད་མིར་མ་གཏོགས་རྒྱ་ནག་གཞུང་ལ་མེད་པ་གསུངས་པ། ཨོ་སི་ཀྲེ་ལི་ཡ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གྲོས་ཚོགས་འཐུས་མི་50་ཙམ་མཇལ་ནས་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི་གཏན་འབེབས་ཡོང་བའི་ཞུ་གཏུག་གནང་འདུག། ཧོང་ཀོང་མི་མང་ཚོས་ཨ་མི་རི་ཀའི་གྲོས་ཚོགས་སུ་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་ཡོང་རྒྱུར་དགོས་འདུན་བཏོན་བཞིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་7་པའི་ཚེས་14་དང་ཕྱི་ལོ་2019་ཟླ་བ་9་པའི་ཚེས་12་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་9་པའི་ཚེས་9་ནས་བཟུང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆེད་ཕེབས་ཀྱིས་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ནང་ད་ཡོད་བོད་དོན་དང་འབྲེལ་བའི་ཁྲིམས་ཡིག་ཕྱི་ལོ་2002་ལོའི་བོད་ཐད་ཀྱི་སྲིད་བྱུས་ཁྲིམས་ཡིག་ལ་བཅོས་བསྒྱུར་འབྱུང་ཐབས་ཐད་གྲོས་ཚོགས་གོང་འོག་གི་གནད་ཡོད་འཐུས་མི་རྣམས་དང་མཇལ་འཕྲད་གནང་བཞིན་ཡོད་པ་རེད། ཕྱི་ཚེས་9་ཉིན་ཨ་མི་རི་ཀའི་གྲོས་ཚོགས་སུ་མང་གཙོ་མཉམ་འབྲེལ་ཚོགས་པའི་གོ་སྒྲིག་འོག་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་ཞིག་གནང་བ་དང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཌེ་བིད་ཕ་རའི་སི། ཇུ་ཌི་ཆུ། ཀྲེ་རི་སེ་ཝལ། ཊེཌ་ཡོ་ཧོ། གེ་རི་ཁོ་ནོ་ལི་བཅས་ཕེབས་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་དེ་རྣམས་ནི་ཕྱི་ཟླ་8་པའི་ནང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ཕྱི་ཟླ་9་པའི་ཚེས་10་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རིག་གནས་དང་འཐབ་ཇུས་བསྟི་གནས་ཁང་དུ་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་དང་ཆོས་དད་རང་དབང་གི་གལ་གནད་སྐོར་ཉམས་ཞིབ་པ་དང་གཞུང་དང་གཞུང་འབྲེལ་མིན་པའི་མི་སྣ་བཅས་མི་550་ཙམ་ལ་གསུང་བཤད་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དེ་བོད་མི་རང་གིས་ཐག་གཅོད་བྱ་རྒྱུ་ལས། ཆོས་ཁས་མི་ལེན་མཁན་དང་ཡིད་ཆེས་མི་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས་ངོས་འཛིན་བྱེད་རྒྱུ་ཡིན་ལུགས་སྒྲོག་བཞིན་པ་དེ་ནི་ལོ་རྒྱུས་དང་སྲོལ་རྒྱུན་གང་གི་ཆ་ནས་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཡིན་པ་ནན་བརྗོད་གནང་ཞིང་། ཁོང་གིས་ཅི་སྟེ་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ངོས་འཛིན་ཞུ་བའི་དབང་དུ་བཏང་ཡང་། ད་ཆ་རྒྱ་ནག་གཞུང་གིས་བསྐོས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལ་བོད་ནང་གི་བོད་མི་ཚོས་བརྩི་འཇོག་བྱེད་ཀྱི་མེད་པ་དང་གཅིག་མཚུངས་ཆགས་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཆེད་གཏོང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། 15th Dalai Lama will come and 16th, 17th will come, and it will always be recognized by the Tibetan people, and he will always be the manifestation of Buddha in Tibet. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་རིག་པ་དང་འཐབ་ཇུས་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་གཏམ་བཤད་ཀྱི་ལས་རིམ་ཞིག་གི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། བོད་ཀྱི་བླ་སྤྲུལ་ཡང་སྲིད་དང་ཆོས་དད་རང་དབང་གི་གལ་གནད་ཐོག་ལ་གཏམ་བཤད་གནང་བའི་སྐབས་སུ། བོད་མི་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་བོད་པའི་བླ་སྤྲུལ་གྱི་ཡང་སྲིད་ཐོག་ལ་ཡང་ཐུགས་སྣང་གནང་ཡག་དང་། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་ལ་ཡང་བརྡ་ལན་སྤྲོད་ཐུབ་པ་གནང་ཡག་དེ་གལ་ཆེན་པོ་རེད་ཅེས་གསུང་བཤད་གནང་སོང་། 2011་ཕྱི་ཟླ་9་པའི་ནང་ལ་དགའ་ལྡན་ཕོ་བྲང་ནས་ཨ་ནི་གསར་འགོད་གསལ་བསྒྲགས་ནང་ལ་ཡིག་ཆ་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གསལ་པོ་ཞེ་དྲག་བཟོས་ཚར་བ་རེད། ཨ་ནི་བོད་མི་ཚང་མས་ཀྱི་ཨ་ནི་འདི་དགའ་ལྡན་ཕོ་བྲང་གི་ཡིག་ཆ་ཅིག་ཡོད་རེད། འདི་ལ་དོ་སྣང་གནང་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཡིག་ཆ་ཡོད་ཡོད་པ་རེད་འདི་ནང་རེད་བ། འདི་ཐོག་ནས་ད་རང་བཞིན་གྱི་འབྲེལ་བ་ཅིག་ཡོང་ཡོང་དུས་ད་གིན་ཞུས་པ་ནང་1969་ལོ་ལ་གོང་ས་མཆོག་ནས་ཨ་ནི་སྐུ་ཕྲེང་15་པ་ཕེབས་དང་མ་ཕེབས་དེ་བོད་མི་ལ་ཐག་ཆོད་རེད་ཅེས་གསུངས་པ་ནང་བཞིན་བོད་མི་ཚོ་ལ་འགན་ཡོད་རེད་བ། དེ་ཨ་ནི་ང་ཚོ་ཚང་མས་ཀྱི་འགན་ཡོད་པ་འདི་ཨ་ནི་འགན་འཁྱེར་བའི་ཐོག་ནས་ད་ལན་ཕྱི་ཟླ་10་དམིགས་བསལ་ཚོགས་ཆེན་ཡོང་གི་ཡོད་རེད་བ། འདི་དེ་གཙོས་པའི་ཨ་ནི་སྡིངས་ཆ་རེད་འདྲ་མིན་ལ་ང་ཚོའི་གི་མི་མང་ཐོག་ནས་རྣམ་པ། ཆོས་ཕྱོགས་ཐོག་ནས་རྣམ་པ། འདི་གས་བཟོ་དགོས་པ་དཔེ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་དེ་ཡིན་ལགས། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསར་འགོད་པའི་དྲི་བར་བཀའ་ལན་གནང་བའི་སྐབས་སུ། ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་ཡོད་པའི་བོད་པ་ཚོའི་གི་ངོས་ནས་ཨ་ནི་རང་རང་སོ་སོའི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ཁྱབ་ཁོངས་ཀྱི་འཐུས་མི་རྣམས་ལ་ཡ་ཞལ་པར་བརྒྱུད་ནས་རེད། བཀའ་མོལ་གནང་བའི་བརྒྱུད་ནས་ད་ལྟ་བོད་ནང་གི་གནས་སྟངས་ཞུ་གཏུག་གི་ཆེད་དུ་བོད་ཀྱི་སྲིད་བྱུས་2002་ཞེས་པའི་ཁྲིམས་ཡིག་ལ་ཡ་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་ཕེབས་ཀྱི་ཡོད་པ་འདིའི་ཐོག་ལ་ཡ་འབོད་སྐུལ་གནང་རོགས་གནང་ཞེས་བྱས་འབོད་སྐུལ་དེ་འདྲ་ཞིག་གནང་སོང་། ད་ལྟ་ད་གིན་ཞུས་པ་ནང་བཞིན་རེད་དེ། ༸གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་བོད་མི་སྒྲིག་འཛུགས་བོད་མི་སྤྱི་ཡོངས་དམངས་ཅིག་ཡོད་རེད་བ། མང་གཙོ་ལམ་ནས་འགྲོ་གི་ཡོད་པ་འདི་རླབས་ཆེན་གྱི་མཛད་འཕྲིན་ཅིག་རེད་བ། འདི་གས་ཡོད་པའི་ཐོག་ནས་ཨ་ནི་ད་འདི་གས་ང་ཚོ་གསར་པ་ཁ་སྣོན་བརྒྱབ་ཡོད་རེད་བ། འདི་གས་དེ་ང་ཚོའི་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་བྱས་ཁྲིམས་ཆགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་བོད་མི་སྒྲིག་འཛུགས་གཙོས་པའི་ཨ་ནི་ང་ཚོའི་རྩ་དོན་ཞིག་ཡོད་རེད་བ། ཐོག་ངོས་འཛིན་མེད་ན་ཡང་ངོས་ལེན་ཡོད་པའི་སྒྲིག་འཛུགས་དང་རྩ་དོན་ཆགས་ཡས་ཀྱི་རེ་བ་ཞུ་དགོས། འདི་དོན་དག་ཤུགས་རྒྱག་ཡས་དོན་དག་ད་དེ་ཉི་མ་ལྔ་སླེབས་བསྡད་ཡོད། དེ་ང་ག་ཚོད་གྲོས་ཚོགས་འཐུས་མི་ཁ་སང་ནས་མཇལ་འགོ་ཚུགས་ཚར་བ་ཡིན། ཁོ་རང་ཚོ་མང་ཆེ་རྒྱབ་སྐྱོར་བྱེད་ཀྱི་འདུག་རེ་བ་ཆེན་པོ། བསམ་བློའི་བང་མཛོད་དང་ཉམས་ཞིབ་པའི་གི་བསྟི་གནས། CSIS གི་ལས་ཁུངས་དེའི་ནང་ལོགས་ལ་ཡ་གོ་སྒྲིག་གནང་བའི་ཚོགས་འདུ་དེའི་ཐོག་ལ་ཡ། བོད་མི་དང་ཕྱི་རྒྱལ་གྱི་མཁས་དབང་རེད། ཉམས་ཞིབ་པ་མི་སྣ་100ལྷག་འདུ་འཛོམས་བྱུང་བའི་མཛད་སྒོ་དེ་འདྲ་ཞིག་གི་ཐོག་ལ་ཡ་སྲིད་སྐྱོང་མཆོག་ནས་བོད་ནང་ལ་ཡ་ཕྱི་ལོ་1959ནས་བྱུང་བྱས་ནང་པའི་བསྟན་པ་ལ་ཡ་ཉམས་ཉེས་ག་འདྲ་བྱུང་ཡོད་མེད་དང་། ད་ག་ནང་བཞིན་ད་ལྟ་ཕྱིས་སུ་ཆོས་ལ་ཁས་མི་ལེན་མཁན་གྱི་རྒྱ་ནག་གཞུང་ལྟ་བུ་ཅིག་གིས་བླ་མའི་ཡང་སྲིད་ལ་ཡ་ཐེ་བྱུས་བྱེད་ཡག་གི་གྲ་སྒྲིག་གི་ཚུལ་དུ་ཟབ་སྦྱོང་དང་སྦྱོང་བརྡར་རེད། ད་ག་ནང་བཞིན་གསར་འགོད་པ་དེ་འདྲས་ཆེད་མངགས་བོད་ནང་ལ་ཡ་གདན་འདྲེན་ཞུས་བྱས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གྱི་ཡོད་པའི་སྐོར་ལ་ཡ་ཡོངས་ཁྱབ་འདུག་སེ་བྱས་གསལ་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། ད་དུང་སྲིད་སྐྱོང་མཆོག་གིས་བོད་མིའི་ངོས་ནས་དབུ་མའི་ལམ་གྱི་ཐབས་ལམ་ནི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་རན་ཤོས་དང་ཡག་ཤོས་ཡིན་པ་ངོས་འཛིན་བྱེད་བཞིན་ཡོད་པ་གསལ་བཤད་གནང་ཡོད་པ་རེད། བཙན་བྱོལ་དུ་སྐྱེ་བ་ལེན་པ་ཞེས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཕེབས་ཕྱོགས་སྐོར་གྱི་ཕྱག་དེབ་རྩོམ་པ་པོ་ཐའེ་ཝན་ལྷོ་ཕྱོགས་ཀའོ་ཤུང་དུ་ཡོད་པའི་ཧྥུ་ཡིན་སློབ་གྲྭ་ཆེན་མོའི་སློབ་དཔོན་སུའུ་ཅའོ་ཧོང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་མིན་གཉེར་རྒྱུའི་ཐའེ་ཝན་རྒྱལ་ཡོངས་འོས་བསྡུ་བརྟན་ལྷིང་ལྡན་པའི་ཐོག་ནས་གཉེར་ཐུབ་རྒྱུ་དང་། ཡང་ཐའེ་ཝན་ནང་གི་ཆོས་ཕྱོགས་ཀྱི་ལས་དོན་ལམ་ལྷོང་ཡོང་རྒྱུར་ཐུགས་སྨོན་སྐྱབས་འཇུག་ཞུས་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019ཟླ་བ་9པའི་ཚེས་11ཉིན་ཐའེ་ཝན་ཕུའུ་ཡིན་སློབ་གྲྭ་ཆེན་མོའི་སློབ་དཔོན་སུའུ་ཅའོ་ཧོང་ལགས་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་མཇལ་བཅར་ཞུས་གནང་འདུག་ཟུར་མཇལ་དེ་གྲུབ་མ་ཐག་ཁོང་ལ་ད་རིང་འདིར་བཅར་དགོས་པའི་སྐོར་བཅར་འདྲི་ཞུས་སྐབས། 在这个时刻呢，台湾人是需要被祝福的。达赖喇嘛说，当然要祝福，也希望说那个海峡能够和平，那两岸的中国人呢都能够这个共享太平。 རང་ཉིད་ཀྱི་བརྩམས་ཆོས་གསར་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ཆེད་འདིར་བཅར་བ་ཡིན། དེ་དང་མཉམ་དུ་༸གོང་ས་མཆོག་ལ་བཀའ་འདྲི་ཁག་གཉིས་ཞུ་རྒྱུ་བྱུང་། དེ་དག་ནི་ད་ལྟའི་ཐེ་ཝན་ནང་གི་ཆོས་ཕྱོགས་ཀྱི་དཀའ་རྙོག་ཅིག་སེལ་རྒྱུའི་ཐབས་ལམ་ཐད་མགོན་པོ་གང་ཉིད་ཀྱི་ལམ་སྟོན་ཞུ་རྒྱུ་དང་། གཞན་ཡང་རིང་མིན་ཐེ་ཝན་གྱི་འོས་བསྡུ་རྒྱ་ནག་དང་འབྲེལ་ལམ་ཛ་དྲག་ཆགས་ཀྱི་ཡོད་པའི་ཐད་བཀའ་འདྲི་དགོངས་སྐོར་ཞུས་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་བསྡུ་ལམ་ལྷོང་ལྡན་པ་ཞིག་དང་ཕན་ཚུན་ཞི་བདེ་ལྷིང་འཇགས་ཡོང་བའི་ཐུགས་སྨོན་སྩལ་གནང་མཛད་སོང་ཅེས་གསུངས་གནང་སོང་། གཞན་ཡང་སྐུ་ཞབས་སུའུ་ལགས་སུ་ཁོང་གིས་ལྗགས་རྩོམ་གནང་བའི་དཔེ་དེབ་འདི་དང་འབྲེལ་བའི་སྐོར་རྒྱུས་ལོན་ཞུས་སྐབས། 不过这都是我个人的一些粗浅的研究啊，实务上是不是能够如此这般的朝这个方向去进展？那我想达赖喇嘛会有非常睿智的指示。那藏人的特别会议上面呢，也会有自己的讨论。 བཙན་བྱོལ་ནང་གི་མང་གཙོ་དང་དེ་བཞིན་༸གོང་ས་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་གསོལ་སྩལ་གནང་སྟེ་བཅའ་ཁྲིམས་བསྐྱར་བཅོས་ཟིན་པའི་རྗེས་སུ་བཙན་བྱོལ་ནང་མང་གཙོའི་འགྱུར་ལྡོག་ཅེས་པའི་སྐོར་ཕྱག་དེབ་གཉིས་འདོན་སྤེལ་གནང་ཟིན་འདུག་ཡོད་ལ། ད་ལན་མགོན་པོ་གང་ཉིད་ཀྱི་དྲུང་དུ་སྤྱན་འབུལ་ཞུས་པའི་ཕྱག་དེབ་དེ་ནི་ཁོང་གི་བརྩམས་ཆོས་གསུམ་པ་བཙན་བྱོལ་དུ་སྐྱེ་བ་ལེན་པ་ཞེས་པ་དེ་རེད་འདུག་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་གསུང་བཤད་གནང་བ་དང་། བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་སྐབས་བཀའ་ལན་གནང་བ་དེ་དག་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་ཅིག་ཆགས་འདུག་པས། ཁོང་གིས་རིང་མིན་དམིགས་བསལ་ཚོགས་ཆེན་དང་ཆོས་ཚོགས་བཅས་པ་སྐོང་ཚོགས་གནང་བའི་སྐབས་སུ་ཁོང་གི་ཕྱག་དེབ་དེ་ཕན་ཐོགས་ཆེན་པོ་ཡོང་བའི་ཡིད་ཆེས་གནང་བཞིན་འདུག་གཞི་རྩའི་སྐུ་ཞབས་སུའུ་ལགས་ཀྱི་ཕྱག་དེབ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་གླེང་ཅིག་སྩལ་གནང་མཛད་པའི་ནང་། ཕྱག་དེབ་འདིས་རྒྱ་ཡིག་ཀློག་པ་པོ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྟོགས་རྒྱུར་ཕན་ཐོགས་ལྡན་པ་སྨོས་མེད་ཡིན་ཞེས་གསུངས་གནང་འདུག་ལ། དེ་དང་ལྷན་དུ་བླ་མའི་ཡང་སྲིད་ཅེས་པ་ནི་བསམ་བཞིན་དུ་འགྲོ་བའི་དོན་ལ་བྱོན་པ་ཞིག་ཡིན་པས། བྱོན་པའི་དུས་དང་ཡུལ། རིགས་རུས་དང་ཡུམ་བཅས་གཟིགས་པ་ལྔ་ལ་གཟིགས་ནས་བྱོན་དགོས་པ་འདི་ནང་ཆོས་ཀྱི་དམིགས་བསལ་ཁྱད་ཆོས་ཤིག་ཡིན་པས། གང་དུ་སྐྱེ་བ་དང་ཐབས་ཚུལ་ཇི་ལྟ་བུས་ངོས་འཛིན་བྱེད་པ་བཅས་ནི་ཡང་སྲིད་སྐྱེ་བ་འཛིན་མཁན་གྱི་གང་ཟག་ཐུན་མིན་དུ་དབང་བ་ཞིག་ཡིན། དེ་ལྟར་ངོས་ཀྱི་ཡང་སྲིད་ནི་ཆོས་ལུགས་ཀྱི་ལམ་སྲོལ་ཁོ་ན་ལས་སྲིད་དོན་དང་མ་འབྲེལ་བ་དགོས་རྒྱུ་ཧ་ཅང་གལ་ཆེ་བ་ནན་བརྗོད་ཟིན་སྐོར་འཁོད་འདུག་ གཞི་རྩའི་སྐུ་ཞབས་སུའུ་ལགས་ཀྱིས་ཀྱང་གོང་ས་མཆོག་གི་ཕྱག་དེབ་ཀྱི་རྒྱ་ཡིག་ཀློག་པ་པོ་རྣམས་ལ་བཙན་བྱོལ་བོད་མིའི་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་དང་དཔྱད་གཞིའི་ཡིག་ཆར་ཕན་ཐོགས་ཐུབ་ཆེད་རང་ངོས་ནས་འགྲོ་སོང་བཏང་སྟེ་ལོ་ལྔ་རེའི་མཚམས་ལྟ་བུར་བཙན་བྱོལ་ནང་གི་མང་གཙོ་དང་འབྲེལ་བའི་གནས་ཚུལ་གལ་གནད་ཆེ་བ་དག་ཕྱོགས་སྒྲིག་གནང་བཞིན་ཡོད་སྐོར་གསུངས་གནང་བཞིན་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨོ་སི་ཀྲ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ། The Australian Tibet Council། དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་མཉམ་འབྲེལ་གྱི་སྒོ་ནས་ཕྱི་ཟླ་9་པའི་ཚེས་10་ཉིན་རྒྱལ་ས་ཀན་བེ་རའི་ནང་སྲིད་བློན་སྐུ་གཞོན་སོགས་གྲོས་ཚོགས་འཐུས་མི་50་ཙམ་མཇལ་འཕྲད་ཀྱིས་རྒྱ་ནག་གི་དཔོན་རིགས་དང་མི་སེར་ཚོ་ཡུལ་དེའི་ནང་རང་དབང་གི་སྒོ་ནས་ཡོང་ཆོག་པ་བཞིན་དུ། ཨོ་སི་ཀྲ་ལི་ཡའི་དཔོན་རིགས་དང་བོད་མི་གཙོས་པའི་མི་སེར་རྣམས་བོད་ནང་རང་དབང་གི་སྒོ་ནས་འགྲོ་སྐྱོད་ཆོག་པའི་ཐོབ་ཐང་འདྲ་མཉམ་འབྱུང་ཐབས་ཀྱི་ཁྲིམས་འཆར་ཞིག་གྲོས་ཚོགས་ཀྱི་ནང་འདོན་སྤེལ་ཡོང་ཐབས་སུ་ཞུ་གཏུག་གནང་འདུག་འདི་ནི་ཨོ་སི་ཀྲ་ལི་ཡ་ནང་ཡོད་པའི་བོད་མི་རྣམས་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ཐེངས་མ་བརྒྱད་པ་དེ་ཡིན་པ་རེད། ཨོ་སི་ཀྲ་ལི་ཡ་ས་ཁུལ་གྱི་བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ཨོ་སི་ཀྲ་ལི་ཡ་དང་རྒྱ་ནག་གི་འབྲེལ་བའི་རང་བཞིན་གྱི་ཐོག་ནས་ཞུ་གཏུག་གི་དམིགས་ཡུལ་ཡོངས་སུ་འགྲུབ་རྒྱུ་ལས་སླ་པོ་ཞིག་མིན་པ་ནི་དངོས་ཡོད་ཀྱི་གནས་ཚུལ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་ལ་འབྲེལ་བ་དེ་ཧ་ལས་པའི་ཤུགས་ཆེན་པོ་རེད། དེ་ནང་བཞིན་ད་མང་པོ་ཅིག་གིས་མཁྱེན་གྱི་རེད། ཨོ་སི་ཀྲི་ལི་ཡ་ནང་ལ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་དེ་ཧ་ལས་པའི་ཅིག་གཏིང་ཟབ་པོ་ཡོད་དུས། ཨ་ནི་ཁོར་ཡུག་དེ་འདྲའི་ནང་ལ་ཨ་ནི་ང་ཚོས་བོད་དོན་ཐོག་ལ་ལས་འགུལ་སྤེལ་བྱས་དངོས་གནས་ཅིག་གང་ལྟར་གྲུབ་འབྲས་ལྡན་པ་ཡོང་ཡས་ལ་ཅིག་དཀའ་ལས་ཞེ་དྲག་རྒྱག་དགོས་རེད། ད་ཁོར་ཡུག་དེ་འདྲའི་ཆགས་བསྡད་ཡོད་རེད། ད་ཡིན་ནའི་བཟང་ཕྱོགས་ཀྱི་ཐོག་ནས་ཅིག་འགྱུར་བ་ཅིག་འགྲོ་བསྡད་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཉེ་བའི་ཆར་ལ་ད་གང་ལྟར་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བའི་བར་ལ་ཅིག་བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་ཞིག་འགྲོ་བསྡད་ཡོད་རེད། ཨ་ནི་ད་གཙོ་བོ་ང་ཚོས་གི་ཞུ་གཏུག་བྱེད་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་ལ་བགྲོ་གླེང་ལྷུག་པོ་ཅིག་ཡོང་གི་ཡོད་དུས། དེའི་བགྲོ་གླེང་དེའི་ནང་ལ་བོད་པའི་གི་གནད་དོན་དེ་སྤུངས་ཐུབ་ཡས་ཀྱི་ལས་འགུལ་སྤེལ་ཐུབ་ན་ཨ་ནི་གལ་ཆེན་པོ་ཞེ་དྲག་ཞིག་མཐོང་བསྡད་ཀྱི་འདུག་ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གི་འཁྱོག་བཤད་ཟེར་བ་ད་པྲོ་པ་གན་ཌ་ཅིག་ཧ་ལས་པའི་གི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ལ་བརྡ་ལན་སྤྲད་ཆེད་དུ་བོད་པའི་ལོ་རྒྱུས་བོད་པའི་གནད་དོན་དེ་བོད་པ་རང་གིས་ཤེས་བྱས་གྲོས་ཚོགས་ནང་ལ་བཅར་བྱས་གནད་དོན་བདེན་པ་ག་རེ་ཡིན་པ་དེ་ཕ་གིའི་ནང་ལ་སྤུངས་ཐུབ་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོང་གིས་མུ་མཐུད། ལས་དོན་དཀའ་ཚེགས་ཅན་ཡིན་མིན་ལ་མ་ལྟོས་པར་བོད་མི་ཚོའི་ངོས་ནས་རང་གི་གནས་ལུགས་བོད་མི་རང་ངོས་ནས་འགྲེལ་བརྗོད་བྱ་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། ཁྲིམས་འཆར་དེ་གྲོས་ཚོགས་ཀྱི་ནང་སླེབས་པ་ཙམ་གྱིས་གནད་འགག་ཆེན་པོ་ཡིན་པ་འགྲེལ་བརྗོད་གནང་འདུག་ད་ཁྲིམས་འཆར་དེ་ལས་སླ་པོ་ཞེ་དྲག་ཡོད་མ་རེད། ཨ་རི་འདྲ་པོ་ཅིག་ནས་ད་གང་ལྟར་དེ་ལམ་འགྲོ་བྱུང་ཡས་ལ་ལོ་4་ལྷག་ཙམ་འགོར་གྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་ཚོ་ཨོ་སི་ཀྲི་ལི་ཡ་ནང་ཡོད་མཁན་ཚོས་ཀྱི་དཀའ་ལས་རྒྱབ་དགོས་རེད། ཅིག་ལས་ཀ་ཅིག་གྲུབ་འབྲས་ཐོན་ཡ་ལ་ཅིག་རྒྱུན་རིང་པོ་དཀའ་ལས་རྒྱག་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ད་ཁྲིམས་འཆར་དེ་གྲོས་ཚོགས་ནང་ལ་ཡ་སླེབས་ཐུབ་པ་ཙམ་གྱིས་ང་ཚོས་ཀྱི་ཅིག་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟ་བར་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ཁྲིམས་འཆར་དང་བགྲོ་གླེང་ཟེར་མཁན་དེ་རྩ་བ་ཉིད་ནས་བྱུང་མེད་དུས། ད་ཁྲིམས་འཆར་དེ་ཕ་གིའི་ནང་སླེབས་པ་ཙམ་གྱིས་ཨ་ནི་བོད་པའི་གནད་དོན་དེ་གལ་ཆེན་པོ་ཡིན་པ་དང་བོད་པའི་གནད་དོན་དེའི་ཐོག་ལ་བགྲོ་གླེང་བྱེད་དགོས་ཡ་གི་གནས་སྟངས་ཅིག་གི་ང་ཚོའི་རྣམ་འགྱུར་ཤུགས་ཆེན་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ཕར་འགྲོ་ཚུར་འོང་དགོས་པའི་ཁྲིམས་འཆར་དེ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་ནང་ངོ་སྤྲོད་གནང་རྒྱུར་གཞུང་འཛིན་དང་ཕྱོགས་འགལ་ཚོགས་པའི་འཐུས་མི་གཉིས་ཡོད་པ་གསུངས་ཡོད་པ་རེད། ད་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་ད་ལྟའི་ཆ་ལ་ང་ཚོ་གཙོ་བོ་ནི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཝ་རན་ཨེན་ཆི་དང་ཨ་ནི་ཁ་གཏད་ཚོགས་པའི་གི་གྲོས་ཚོགས་འཐུས་མི་སུ་ཟན་ཊེམ་པལ་མན་ཁོང་རྣམ་པ་གཉིས་ཀྱིས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་འཆར་དེ་བཏོན་གྱི་ཡིན་ཟེར་བྱས་ཁོ་རང་ཚོ་གཉིས་ཀྱིས་གསུངས་ཚར་རེད། དེ་ཡིན་དུས་ད་ཡིན་ནའི་ག་དུས་བཏོན་གྱི་ཡོད་མེད་དེ་དང་ད་ལྟ་ང་ཚོ་དུས་ཚོད་ཏག་ཏག་ཤེས་ཐུབ་ཀྱི་མ་རེད། གཅིག་བྱས་ན་ད་ལོའི་ལོའི་གི་སྤྱི་ཟླ་11་12་ནང་ལ་བཏོན་སྲིད་ཀྱི་རེད། འདི་མེད་ན་ཡང་རྗེས་མ་ལོ་2020་ལོ་གི་ད་སྤྱི་ཟླ་དང་པོ་གཉིས་པའི་ནང་ལ་ང་ཚོ་དང་པོ་ད་བརྗོད་པ་དང་པོ་ཟེར་བ་འདི་ངོ་སྤྲོད་བྱེད་ཡས་ཁྲིམས་འཆར་ངོ་སྤྲོད་བྱེད་ཡས་ཀྱི་དུས་ཚོད་དེ་འདི་འདྲའི་འདྲ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཕྱི་ཟླ་9་པའི་ཚེས་9་ཉིན་ཨོ་སི་ཀྲེ་ལི་ཡའི་སིད་ནི་གྲོང་ཁྱེར་ནང་ཡོད་པའི་The New South Wales གཙུག་ལག་སློབ་གྲྭ་ཆེན་མོ་ནས་སིད་ནི་བོད་རིགས་མཐུན་ཚོགས་རིག་གནས་སྐྱེད་ཚལ་ཁང་གི་སློབ་བུ་བསྟན་རྣམ་གཡུ་སྦྲང་ལགས་གཞི་རིམ་གོང་མའི་བོད་ཀྱི་སྐད་ཡིག་སྦྱངས་འབྲས་རྩེར་སོན་གྱི་བློན་ཆེན་བྱ་དགའ་རིམ་པ་གཉིས་པ་དེ་མངའ་སྡེའི་ཤེས་རིག་བློན་ཆེན་ས་ར་མི་ཆེལ་མཆོག་གི་ཕྱག་ནས་ཐོབ་ཡོད་པ་རེད། དེ་བཞིན་སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་རིག་གནས་སྐྱེད་ཚལ་ཁང་གི་སློབ་མ་ཨུ་ཀ་བསྟན་འཛིན་ལྷ་མོ་ལགས་གཞི་རིམ་འོག་མའི་བོད་ཀྱི་སྐད་ཡིག་སློབ་གཉེར་སྦྱངས་འབྲས་རྩེར་སོན་གྱི་ བློན་ཆེན་བྱ་དགའ་རིམ་པ་གཉིས་པ་དེ་South Wales མངའ་སྡེའི་མི་རིགས་སྐད་ཡིག་སློབ་གྲྭའི་རྒྱུན་ལས་ལྕམ་Kristen Del Gallo ལགས་ཀྱིས་གནང་འདུག་ནིའུ་སའུཐ་ཝེལ་སི་མངའ་སྡེའི་མི་རིགས་སྐད་ཡིག་སློབ་གྲྭའམ་གཟའ་མཇུག་སློབ་གྲྭའི་ལས་རིམ་དེ་བཞིན་ཕྱི་ལོ་1978ལོར་གསར་གཏོད་བྱས་ཤིང་། ད་བར་སྐད་ཡིག་མི་འདྲ་བ་62སློབ་ཀྱི་ཡོད་པ་དང་། སློབ་གྲྭ་གྲངས་561གི་ནང་སློབ་ཕྲུག་བསྡོམས་37500ལྷག་དང་དང་བླངས་དགེ་རྒན་3160ཙམ་ཡོད་པ་རེད། ཡང་སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་རིག་གནས་སྐྱེད་ཚལ་ཁང་ནི་ཕྱི་ལོ་1997ལོར་འགོ་འཛུགས་གནང་བ་ཞིག་ཡིན་འདུག་འགྲེམས་སྟོན་ནི་བོད་ཀྱི་འདས་པ་དང་ད་ལྟའི་གནས་ཚུལ་རྣམས་རྒྱལ་སྤྱི་ཁྱོན་དང་བཙན་བྱོལ་བོད་མིའི་མི་རབས་གཞོན་པ་ཚོར་ངོ་སྤྲོད་བྱ་རྒྱུར་ཕན་རླབས་ཆེ་བའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འགྲེམས་སྟོན་དང་འབྲེལ་བའི་རྒྱལ་སྤྱིའི་རྣམ་དཔྱོད་ལྟེ་གནས་སུ་འབོད་པ་གི་ཚོགས་པ་ཟིག་ཡོད་པར། བཙན་བྱོལ་ནང་གི་བོད་ཀྱི་འགྲེམས་སྟོན་ཁང་ཡང་ཚོགས་མིའི་ཁོངས་སུ་འཛུལ་ཞུགས་གནང་ཡོད་པ་བཞིན། ཚོགས་པ་དེས་ལོ་རེ་བཞིན་མངའ་ཁུལ་སོ་སོའི་ནང་ལྷན་ཚོགས་རེ་གནང་སྲོལ་ཡོད་པ་ལས། སྤྱི་ལོ་2019ལོ་གི་ཨེ་ཤི་ཡའི་མངའ་ཁུལ་གྱི་ལྷན་ཚོགས་བཞུགས་སྒར་གངས་སྐྱིད་ཀྱི་འགྲེམས་སྟོན་ཁང་དུ་གནང་སོང་ལ། ལྷན་ཚོགས་སུ་ཅ་ལག་རྙིང་བ་གི་ཐོག་ནས་ལོ་རྒྱུས་འཚོལ་ཞིབ་དང་། འདས་པའི་ལོ་རྒྱུས་རིགས་མི་རབས་གསར་པ་དང་འབྲེལ་མཐུད་ཐུབ་པ་སོགས་གཙོ་འདོན་གནང་གི་ཡོད་པ་རེད། ལོ་རྒྱུས་ག་འདྲས་ཅིག་བཤད་དགོས་ཀྱི་ཡོད་མེད་དང་། ཨ་ནི་འདས་པའི་གི་ད་ཅིག་ལོ་རྒྱུས་དེ་ད་ལྟའི་ཆ་ལ་ད་ང་ཚོའི་མི་རབས་གསར་པ་དེ་ཚོ་ལ་ག་འདྲས་ཅིག་འབྲེལ་བ་བཞག་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ད་ང་ཚོ་གི་ད་རེས་ཀྱི་ཉིན་གསུམ་གྱི་ད་ཅིག་ཟབ་སྦྱོང་དང་ཚོགས་འདུ་དེ་དེ་འདྲས་ཆགས་བསྡད་ཀྱི་ཡོད། འདི་ལོའི་ཨེ་ཤི་ཡའི་མངའ་ཁུལ་གྱི་ལྷན་ཚོགས་བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་གནང་ཡོད་ཁར། ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་བདུན་གྱི་ཚོགས་བཅར་བ་12ཡོང་ཡོད་པ་ལས། ཉི་མ་དང་པོར་བོད་དོན་གོ་རྟོགས་སྤེལ་བ་དང་བསམ་ཚུལ་བརྗེ་རེས་ཀྱི་ཆེད། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ལྔ་གི་སྐུ་ཚབ་སོགས་མགྲོན་འབོད་བྱས་ཡོད་པ་མ་ཟད། ལྷན་ཚོགས་དབུ་འབྱེད་དུ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཆེད་ཕེབས་ཀྱིས། འགྲེམས་སྟོན་ནི་བོད་ཀྱི་འདས་པ་དང་ད་ལྟའི་གནས་ཚུལ་རྣམས་རྒྱལ་སྤྱི་དང་བཙན་བྱོལ་བོད་མིའི་མི་རབས་གསར་པ་ཚོར་ངོ་སྤྲོད་ཡོང་བར་ཧ་ཅང་རྩ་ཆེན་པོ་ཡིན་པ་ལ་ངོས་འཛིན་གནང་གི་འདུག། བོད་ཀྱི་འདས་པའི་གནས་ཚུལ་ད་ལྟའི་གནས་ཚུལ་དེ་གའི་ཚང་མ་རྒྱལ་སྤྱིའི་མི་མང་ལ་ངོ་སྤྲོད་བྱེད་ཡ་ལ་ཕན་ཐོགས་ཀྱི་རེད། དེ་ག་ནང་བཞིན་དེ་ལས་དེ་བས་ཙམ་མ་ཟད་ང་ཚོ་བཙན་བྱོལ་བོད་མིའི་གི་མི་རབས་གསར་པ་ཚོ་ལ་བོད་མཐོང་མ་མྱོང་རྒྱུ་དེ་གའི་དེ་ལ་ཡང་རྒྱལ་སྤྱི་ཚང་མ་དེ་གའི་དེ་ལ་ཡང་བོད་པའི་གནས་ཚུལ་དངོས་ཡོད་གནས་ཚུལ་ཤེས་ཡ་ལ་འགྲེམས་སྟོན་གྱི་ཐབས་ལམ་འདི་བརྒྱུད་ལམ་འདི་དཔེ་མི་སྲིད་རྩ་ཆེན་པོ་ཆགས་དུས་ཙམ་པ་ལ་འདི་གལ་ཆེན་པོ་ཆགས་བསྡད་ཤག། རྒྱལ་སྤྱིའི་རྣམ་དཔྱོད་ལྟེ་གནས་ཁང་གི་འགྲེམས་སྟོན་ཁང་དང་ལོ་རྒྱུས་ཀྱི་གནའ་ཤུལ་རྣམས་ནི་སྤྱི་ཚོགས་ལ་འགྱུར་བ་དང་མི་མང་གི་འཚོ་བ་ཡར་རྒྱས་སུ་འགྲོ་བ། འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཡོང་བ་སོགས་ཀྱི་དམིགས་ཡུལ་གྱི་ཆེད། ཁ་ཡོད་ལག་ཡོད་ཀྱི་ལས་འཆར་དང་འགྲེལ་བཤད་གནང་དགོས་པར་ངོས་འཛིན་གནང་གི་འདུག། Museums and sites of memory need to be intentionally activated through a process of active programming, interpretation, in order to promote civic engagement and respect for human rights. ཉི་མ་གསུམ་རིང་གི་ལྷན་ཚོགས་འདིར་ཕྱིར་དྲན་གྱི་བཀོད་པ་བསྐྱར་སྐྲུན་དང་ངོ་བོ་རགས་པ། བྱུང་རབས་རྒྱས་བཤད་དང་མི་སེར་སྤེལ་བའི་རིང་ལུགས་ཀྱི་ཤུལ་བཞག་སོགས་ཀྱི་ཐོག་བགྲོ་གླེང་གནང་གི་ཡོད་པས། ཚོགས་ཞུགས་པ་ཚོས་མ་འོངས་མི་རབས་གསར་པ་གི་ཆེད། ཕན་ཚུན་མཉམ་རུབ་ཀྱིས་ལོ་རྒྱུས་ཀྱི་བསླབ་བྱ་བླངས་ཏེ། འབྱུང་འགྱུར་ལ་མཐུད་ཐུབ་པ་བྱེད་རྒྱུ་ཧ་ཅང་གལ་ཆེན་དུ་ངོས་འཛིན་གནང་གི་འདུག། About our own histories and to build links for our future. So it's about learning from our past for our future. ཡང་བང་ག་ལ་གི་ཚོགས་ཞུགས་པ་ཟིག་གིས་ལོ་རྒྱུས་ཀྱི་ཐོག་ནས་ཁོང་ཚོའི་ཡུལ་གྱི་མཉམ་མེད་ཇོ་བོ་ཆེན་པོ་བོད་དུ་ཕེབས་ཏེ། ནང་པའི་ཆོས་དར་སྤེལ་ཤུགས་ཆེ་གནང་ཡོད་པར་བརྟེན། ད་ཆ་འདིར་བོད་མི་ཚོར་དངོས་སུ་ཐུག་དུས། མོ་རང་ནང་པ་ཟིག་དང་བང་ག་ལ་གི་མི་རིགས་ཟིག་ཡིན་པ་གི་ཆ་ནས་སྤོབས་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། অতীশ দীপঙ্কর জন্মগ্রহণ করেছেন বাংলাদেশে এবং উনি একজন টিচার এবং বুদ্ধিজমকে, বৌদ্ধ ধর্মকে উনি প্রসার করেছেন, মানুষের মাঝে নিয়েছেন। ཁམ་བོ་ཌི་ཡ་གི་ཚོགས་ཞུགས་པ་ཟིག་གིས་ཁོང་ཚོའི་ཡུལ་དུ་དམར་ཤོག་གཞུང་གིས་དྲག་གནོན་དང་དམར་གསོད་ཚབས་ཆེན་བྱས་པ་གི་འདས་དོན་རྣམས་འཛམ་གླིང་སྤྱི་ལ་ཤེས་བཅུག་རྒྱུ་ལྟ་བུ་འདས་པའི་གནས་ཚུལ་གྱི་ཐོག་ནས། འབྱུང་འགྱུར་ལ་གྲ་སྒྲིག་དང་མདུན་སྐྱོད་གནང་རྒྱུ་གལ་ཆེན་དུ་མཐོང་གི་ཡོད་པ་རེད། What happened in the past and also to prepare for the future. So that's a very, very important part, I think. སྤྱི་ཟླ་9པ་གི་ཚེས་པ་11ནས་14གི་བར་འགྲེམས་སྟོན་དང་འབྲེལ་བ་གི་ལྷན་ཚོགས་འདིར། ཧྥི་ལི་པིན་སི་དང་ཁམ་བོ་ཌི་ཡ། སིང་ག་ལ་དང་བལ་པོ་རྒྱལ་ཁབ། བང་ག་ལ་དང་རྒྱ་གར་སི་པན་བཅས་རྒྱལ་ཁབ་བདུན་ནས་ཚོགས་ཞུགས་པ་བཅར་ཡོད་ཅིང་། ཁོང་ཚོས་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་ཡང་མཇལ་ཁ་ཐོབ་ཡོད་པར་དགའ་གུས་ཧ་ཅང་ཆེན་པོ་གནང་གི་འདུག་ཁར། ཉིན་དང་པོར་བོད་དོན་གྱི་ཐོག་བསམ་ཚུལ་སྤེལ་རེས་དང་དེ་རྗེས་ཉི་མ་གསུམ་གྱི་རིང་བརྗོད་གཞི་དངོས་ཀྱི་ཐོག་འབབ་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཧོང་ཀོང་མི་མང་ཚོས་ཨ་མི་རི་ཀའི་གྲོས་ཚོགས་སུ་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་ཡོང་རྒྱུར་དགོས་འདུན་བཏོན་བཞིན་ཡོད་ཅིང་། མུ་མཐུད་ཧོང་ཀོང་ནང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་མུས་ཡིན་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཟླ་བ་གསུམ་ཙམ་གྱི་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་དེ་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ལ་ངོ་རྒོལ་ཙམ་མ་ཡིན་པར། དམངས་གཙོའི་རང་དབང་ཆེ་ཙམ་དགོས་པའི་ཁ་ཕྱོགས་སུ་བསྒྱུར་བཞིན། སྤྱི་ཟླ་9པའི་ཚེས་8རེས་གཟའ་ཉི་མའི་ཉིན་ ཧོང་ཀོང་མི་མང་ཚོས་མུ་མཐུད་ནས་ཧོང་ཀོང་ནང་གི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་མདུན། ཨ་མི་རི་ཀའི་གཞུང་ནས་ཧོང་ཀོང་ནང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ཁྲིམས་ཡིག་ཞིག་གཏན་འབེབས་ཡོང་བའི་ཆེད་རྔམ་སྟོན་ཁྲོམ་སྐོར་གནང་འདུག The Hong Kong Human Rights and Democracy Act། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཁྲིམས་ཡིག་དེ་ཡི་འོག་ཨ་མི་རི་ཀའི་གཞུང་ནས་ཧོང་ཀོང་ནང་གི་ཆབ་སྲིད་རང་སྐྱོང་གི་གནས་བབ་ཐད་ལོ་རེར་དཔྱད་ཞིབ་གནང་གི་ཡོད་པ་དང་། ཁྲིམས་ཡིག་དེ་ཡི་ནང་དོན་ལྟར། ཧོང་ཀོང་གཞུང་ནས་ཧོང་ཀོང་མི་མང་ཚོའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་བྱས་པ་ཡིན་ན། ཧོང་ཀོང་དང་རྒྱ་ནག་གཞུང་འབྲེལ་ལས་བྱེད་དེ་དག་ལ་ཉེས་ཆད་དང་ཡང་དཔལ་འབྱོར་དམ་དྲག་བཀའ་བཅད་གཏོང་བ་སོགས་ཀྱི་ཁྲིམས་འཆར་ཡིན་འདུག Oh, Hong Kong, and when Deng Xiaoping, you see, he create one country, two system. དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧོང་ཀོང་ནང་གི་ཞི་རྒོལ་གྱི་གནས་སྟངས་ལ་ཐུགས་འཚབ་གནང་བ་དང་སྦྲགས། ཞི་མོལ་གྱི་ལམ་ནས་དཀའ་རྙོག་དེ་སེལ་ཐབས་གནང་རྒྱུ་ནི་ཐབས་ལམ་ཡག་ཤོས་ཤིག་ཡིན་པ་ཐའེ་ཝན་གྱི་ཧ་ཀ་བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་གསུངས་འདུག །གོང་ས་མཆོག་གིས་ཧོང་ཀོང་གི་གནས་སྟངས་ལ་ཐུགས་སྨོན་གནང་རྒྱུ་ལས་གཞན་བྱེད་ཐབས་དེ་ཙམ་མེད་པ་སྐབས་དེར་བཀའ་ལན་གནང་འདུག །ཡང་འཇར་མན་གྱི་སྲིད་བློན་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཉིན་གྲངས་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་སྐབས། སྤྱི་ཟླ་9་པའི་ཚེས་6་རེས་གཟའ་པ་སངས་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མཇལ་མོལ་གྲུབ་མཚམས་སུ། ཨན་གེ་ལ་མར་ཀེལ་ཡིས་ཧོང་ཀོང་མི་མང་གི་ཐོབ་ཐང་དང་རང་དབང་ལ་སྲུང་སྐྱོབ་ཀྱི་འགན་ལེན་དགོས་པ་དང་། ཧོང་ཀོང་གི་གནད་དོན་འདི་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་ཞིག་དང་། རྩུབ་སྤྱོད་ཀྱི་བྱ་བ་མཐའ་གཅིག་ཏུ་སྔོན་འགོག་བྱེད་དགོས་པ་གསུངས་ཡོད་པའི་སྐོར། སྲིད་བློན་མཆོག་གི་མགྲིན་ཚབ་པ་སི་ཊི་ཕེན་སི་ཨེ་བར་ཊི་གིས་ཊུའི་ཊར་དྲ་ཚིགས་ཐོག་གསུངས་འདུག །རྩ་བའི་ཧོང་ཀོང་ལས་འགུལ་བ་ཚོས་ཧོང་ཀོང་གི་འགོ་ཁྲིད་དེ་བཞིན་མི་མང་གིས་ཐད་ཀར་འོས་བསྡུའི་ལམ་ནས་འོས་འདེམས་བྱེད་རྒྱུ་རང་དབང་དགོས་པ་དང་། ངོ་རྒོལ་གྱི་བརྒྱུད་རིམ་ནང་ཧོང་ཀོང་ཉེན་རྟོག་པས་མི་མང་ཚོར་གདུག་རྩུབ་ཅན་གྱི་བྱ་སྤྱོད་བྱས་པ་དེ་ཚོར་རང་དབང་ཅན་གྱི་སྡེ་ཚན་ནས་དཔྱད་ཞིབ་ནན་པོ་བྱེད་དགོས་པ། ཡང་ངོ་རྒོལ་སྐབས་འཛིན་བཟུང་བྱས་པའི་ལས་འགུལ་བ་ཚོར་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་ད་རེས་ཧོང་ཀོང་ནང་གི་ངོ་རྒོལ་ལས་འགུལ་དེ་ལ་འཁྲུག་ཟིང་གི་མིང་བཏགས་མི་ཆོག་པ་སོགས་དགོས་འདུན་བཏོན་ནས་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད་འདུག །དེ་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཧོང་ཀོང་མི་མང་ལ་རྒྱབ་སྐྱོར་གྱིས་ཧོང་ཀོང་ནང་གནས་སྡོད་མི་མང་ཚོར་དོན་དམ་གྱི་རང་སྐྱོང་དབང་ཚད་དང་འཇིགས་སྣང་ལས་ཐར་བ་དགོས་པ་དང་། ཧོང་ཀོང་ཉེན་རྟོག་པས་ལས་འགུལ་བ་ཚོར་རྩུབ་སྤྱོད་ཀྱི་བྱ་སྤྱོད་རྣམས་མཚམས་འཇོག་དགོས་པ་དང་། ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ཧོང་ཀོང་གི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་བྱེད་ཐུབ་པར་རེ་ལྟོས་གནང་གི་ཡོད་པ་གསུངས་འདུག །རྩ་བའི་ཧོང་ཀོང་ནང་གི་གཞི་རྒྱ་ཆེ་བའི་མང་ཚོགས་ཀྱི་ཞི་བའི་ལས་འགུལ་དེ་ནི་འདི་ལོ་སྤྱི་ཟླ་2་པའི་ནང་ཧོང་ཀོང་དང་ཐའེ་ཝན། དེ་བཞིན་མ་ཀའོ་རྒྱལ་ཁབ་སོགས་ཀྱི་དབར་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་གཞི་ཞིག་འདོན་སྤེལ་གནང་སྐབས། ཡུལ་དེ་ཡི་གྲོས་ཚོགས་ནང་ལ་རྒྱ་ནག་དམར་ཤོག་ཚོགས་པའི་ཁ་ཕྱོགས་ལ་རྒྱབ་སྐྱོར་བྱེད་མཁན་དང་། དམངས་གཙོ་དོན་གཉེར་བ་ཁག་ཅིག་དབར་ལ་རྩོད་གླེང་བྱུང་ནས་བཟུང་རིམ་པས་རྒྱ་སྐྱེད་ཕྱིན་ཏེ། སྤྱི་ཟླ་6་པའི་ཚེས་9་ཉིན་ཧོང་ཀོང་གི་སྤྱི་དམངས་འགྲོ་བ་མིའི་ཐོབ་ཐང་གི་ཚོགས་པའི་འགོ་ཁྲིད་ཐོག་ཧོང་ཀོང་མང་ཚོགས་ས་ཡ་1་ལྷག་འདུ་འཛོམས་ཀྱིས་ཧོང་ཀོང་གཞུང་ལ་ཁྲིམས་འཆར་དེ་ཕྱིར་འཐེན་གྱི་ངོ་རྒོལ་རིམ་པ་གནང་ནས། First, the government will formally withdraw the bill. ཕྱི་ཟླ་9་པའི་ཚེས་4་ཉིན་ཧོང་ཀོང་སྤྱི་ཁྱབ་ཁེ་རི་ལེམ་ཡིས་རྩོད་རྙོག་ཅན་གྱི་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་ཆ་ཚང་ཕྱིར་འཐེན་བྱས་ཡོད་པའི་ཡོངས་གྲགས་གནང་ཡོད། When the Legislative Council resumes. ཧོང་ཀོང་གི་ཞི་རྒོལ་བ་རྣམས་ཀྱིས་ཨ་མི་རི་ཀའི་ནང་9་11་གི་ཉིན་མོ་སྟེ། ཨ་རིའི་ནང་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་གྱི་དོན་རྐྱེན་བྱུང་ནས་མི་ལོ་18་འཁོར་བའི་དུས་དྲན་ལ་མྱ་ངན་དང་ཨ་རིར་གདུང་སེམས་མཉམ་སྐྱེད་ཞུ་སླད། ཕྱི་ཚེས་11་ཉིན་ངོ་རྒོལ་གྱི་ལས་འགུལ་སྤེལ་མེད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་ཁྲིམས་རྩོད་པ་གྲགས་ཅན་སྐུ་ཞབས་རམ་ཇེད་མ་ལ་ནི་མཆོག་ཕྱི་ཟླ་9་པའི་ཚེས་8་ཉིན་དགུང་གྲངས་95འི་ཐོག་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དམ་པ་དེའི་བུ་མ་ཧེཤ་ཇེད་མ་ན་ལི་གཙོས་པའི་ཤུལ་ལུས་ནང་མི་ཚོར་ཐུགས་གསོའི་འཚམས་འཕྲིན་ཞིག་གནང་འདུག་སྲིད་སྐྱོང་མཆོག་གིས་དམ་པ་ཁོང་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་དང་། བོད་མིའི་གྲོགས་པོ་རྙིང་ཤོས་གྲས་ཤིག་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་ཡིན་ཞིང་། སྐུ་འཚོ་བཞུགས་སྐབས་གཞན་ལ་མིག་དཔེ་འོས་པའི་ཕྱག་ལས་གནང་མཁན་ཡིན་པ་ལུང་འདྲེན་གནང་སྟེ་རྗེས་དྲན་ཐུགས་གསོ་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྤྱི་ཚོགས་ཁྲོད་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་དམ་གཙང་དགོས་པར་བཀའ་སློབ་ལམ་སྟོན་གནང་བ་དང་ཕྱོགས་མཚུངས། བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པའི་དགོངས་དོན་འོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་དོན་གྲུབ་གླིང་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དུ་རྒྱལ་ཡོངས་རིས་མེད་ཀྱི་མདོ་སྔགས་ཟུང་འབྲེལ་གྱི་ ལྟ་གྲུབ་བགྲོ་གླེང་ཐེངས་གཉིས་པ་སྐོང་ཚོགས་གནང་འདུག་ལྡེ་ར་ལྡུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་9་པའི་ཚེས་8་ནས་9་བར་ཉིན་གྲངས་གཉིས་ཀྱི་རིང་མདོ་སྔགས་ཟུང་གི་རྒྱལ་སྤྱིའི་རིས་མེད་བགྲོ་གླེང་ཐེངས་གཉིས་པ་དེ་སྨིན་གྲོལ་གླིང་དགོན་དུ་སྐོང་ཚོགས་གནང་སྟེ། རིས་མེད་བགྲོ་གླེང་གི་དམིགས་ཚད་ཟིན་པ་བཞིན་ཆོས་བརྒྱུད་ཕན་ཚུན་བར་མཐུན་སྒྲིལ་ཡོང་དགོས་ན། གཙོ་བོ་ལྟ་བ་དང་གྲུབ་མཐའ་འཛིན་སྟངས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་དུས། ཆོས་བརྒྱུད་ཕན་ཚུན་བར་ལྟ་གྲུབ་ཏུ་བགྲོ་གླེང་དང་བསམ་ཚུལ་བརྗེ་རེས་བྱས་ཏེ་འབྲེལ་འདྲིས་ཡོང་ཐབས་བྱེད་རྒྱུ་རེད་འདུག། གལ་ཆེ་ཤོས་དེ་ལྟ་གྲུབ་དེ། བསམ་བློའི་གི་ང་ཚོ་གི་གཅིག་གི་འཆམ་མཐུན་བྱུང་སོང་བ་ཡིན་ན། ཨ་ནི་ཆོས་བརྒྱུད་ཟེར་དེ་གི་དངོས་གནས་རང་བཞིན་གི་ཁོ་ཕ་གི་འཆམ་མཐུན་ཅིག་ཡོང་བསྡད་གི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་རྩ་བ་དེ་ལྟ་གྲུབ་ལ་ཐུག་བསྡད་པ་སོང་ཙང་། ཨ་ནི་ལྟ་གྲུབ་ཀྱི་ཐོག་ནས་བགྲོ་གླེང་བྱས། གོ་རྟོགས་སྤེལ། ནམ་རྒྱུན་ཡིན་པ་ཡིན་ན་ཐག་རིང་པོ་ལ་ཅིག་བཤད་སྒྲོས་འདྲ་མི་འདྲ། ཨ་ནི་ཅིག་ལོག་བཤད་བྱས་བསྡད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་དངོས་སུ་ཚུར་འདུ་འཛོམས་བྱས། མཁས་དབང་ཚོ་འདུག་སེ་བྱས་འཛོམས། དེ་བྱས་ཡོང་དུས་སྐབས་སུ་ལ་ང་ཚོ་བགྲོ་གླེང་ག་ཚོད་ཚོད་བྱས་བཞག་པ་ཡིན་ན། ང་རང་ཚང་གི་སོ་སོ་གི་ཆོས་དེ་ཐུན་མོང་མ་ཡིན་པ་བཤད་སྒྲོས་རེད། ད་ཐུག་ས་ཅིག་ལ་ཐུག་བསྡད་དུས་ཨ་ནི་ཉེ་རུ་ཉེ་རུ་འགྲོ་ཡ་མ་གཏོགས་པ་རྩ་བ་ཉིད་ནས་མི་འདུག། རྩ་བའི་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་ནི། འཛམ་གླིང་སྒང་གི་ཆོས་ལུགས་སྤྱི་དང་། སྒོས་སུ་ནང་པའི་ཆོས་བརྒྱུད་ཁག་ཕན་ཚུན་བར་འབྲེལ་འདྲིས་དང་མཐུན་སྒྲིལ་དམ་ཟབ་ལ་དམིགས་པ་ཞིག་རེད་འདུག། ཁག་སུ་ལ་བླ་མ་ཅིག་ཕེབས་པ་ཡིན་ན་ཡང་མཇལ་ཁ་མ་ཞུ་བའི་བཟོ་འདྲ་བོ་དང་། སོ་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 གི་ཅིག་ཡོང་བསྡད་པ་དེ་འདྲ་རེད་གི་ཡོད། དེ་འདྲ་ཡིན་དུས་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་དེ་ཚོ་རིགས་དེ་ང་རང་ཚང་ཚུར་མཉམ་གཅིག་ཏུ་རུབ་པ་དང་། ང་རང་ཚང་གི་ཆོས་བརྒྱུད་ཐམས་ཅད་ཨ་ནི་ཅིག་གི་ལངས་ཕྱོགས་དང་དམིགས་ཡུལ་གཅིག་པ་ཡིན་པ་དང་། དེ་འདྲའི་ཅིག་གི་ཡོང་ཡས་ཀྱི་ཆེད་དུ་ཨ་ནི་གཙོ་བོ་བཙུགས་བཞག་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ལ། དམིགས་ཡུལ་དེ། ལས་གཞི་འདི་ཉིད་བོད་ཀྱི་དགོན་སྡེ་ཁག་ཚང་མའི་ནང་ཁྱབ་ཐུབ་ཐབས་ལ་ཆོས་བརྒྱུད་ད་སྔ་ཕྱི་ལ་ལྟོས་ཏེ། བོན་པོ་ནས་འགོ་བརྩམས་ཏེ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་ནང་བགྲོ་གླེང་མུ་མཐུད་ནས་འཚོགས་རྒྱུ་ཡིན་ལེ་རེད་འགའ། སྤྱིར་བཏང་རྒྱལ་སྤྱིའི་བོད་ཀྱི་རིས་མེད་མཐུན་ཚོགས་ཀྱི་ངོས་ནས་མདོ་སྔགས་ཟུང་གི་རིས་མེད་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱས་པ་ལ་བརྟེན་ནས། མ་འོངས་པའི་ཆར་བོད་བརྒྱུད་ནང་བསྟན་ཡོངས་རྫོགས་རིས་མེད་ཆགས་ཐུབ་ས་རེད་བསམ་པའི་གདེང་ཚོད་ཤུགས་ཆེན་པོ་སླེབས་ཡོད་པའི་སྐོར་ལ། སྤྱིར་བཏང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་བགྲོ་གླེང་ལ་ཡ་འགྲོ་ཐུབ་ཡ་གི་ཤེས་ཚད་དང་ཉམས་མྱོང་འདྲ་བོ་དང་དེ་འདྲ་གང་ཡང་མེད། འགྲོ་མ་མྱོང་ར་ལ། ད་ད་རེས་དེ་འདྲ་བྱས་ནས་བགྲོ་གླེང་དེ་འདྲ་ཅིག་དངོས་སུ་རང་གི་མིག་གིས་མཐོང་དུས། དེ་འདྲ་གྱུར་བ་ཡིན་དུས་ཙམ་པ་དངོས་གནས་ད་ཏན་ཏན་དེ་གི་རྗེས་མ་དེ་ནི་ཅིག་གི་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་ད་རིས་མེད་ཆགས་ཡ་གི་ད་ཅིག་ཆ་ཤས་འདྲ་བོ་ཅིག་ཏན་ཏན་ཆགས་ཐུབ་ས་རེད་བསམ་པའི་གི་གདེང་ཚོད་འདྲ་བོ་ཤུགས་ཆེན་པོ་དེ་འདྲ་སླེབས་འདུག་ལ། དོན་གྲུབ་ལས་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དགོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དུས་རབས་17་པའི་ནང་གི་བུད་མེད་དམངས་གཞས་གླུ་མ་གྲགས་ཅན་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་ཀྱི་མི་ཚེའི་ལོ་རྒྱུས་དེ་རྒྱ་ནག་གཞུང་གིས་བོད་ནི་དེ་སྔ་ཆེས་མུན་ནག་གི་སྤྱི་ཚོགས་ཤིག་ཡིན་པ་སྒྲུབ་ཐབས་ཀྱི་དྲིལ་བསྒྲགས་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པ་ལོ་རྒྱུས་དཔྱད་པ་པོ་ཚོས་བརྗོད་བཞིན་ཡོད་ཅིང་། འོན་ཀྱང་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་ཀྱིས་སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་གླུ་དང་གཞས་ཚིག་གི་ལམ་ནས་གསལ་སྟོན་བྱས་པ་དེ་ནི་བོད་མིའི་སྤྱི་ཚོགས་དེ་བག་ཡངས་པའི་སྤྱི་ཚོགས་ཤིག་ཡིན་པ་མཚོན་ཐུབ་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་སྒྲོལ་དཀར་ལགས་ཀྱིས་དུས་རབས་17་པའི་བོད་ཀྱི་བུད་མེད་གླུ་པ་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་ངོ་སྤྲོད་གནང་གི་རེད། འཕྱོངས་རྒྱས་ལགས་སོ་འཕྱོངས་རྒྱས་མ་ལགས་སོ། ཟླ་བ་ལགས་སོ་སྒྲོལ་མ་དྲན། དུས་རྒྱུན་བོད་པའི་ངག་རྒྱུན་དང་གཞས་ཀྱི་ནང་དུ་གྲགས་པའི་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཞུ་བའི་བུད་མེད་ཁོང་ནི། དུས་རབས་17་པའི་ནང་བོད་ཀྱི་སྤྱི་ཚོགས་ཁྲོད་གྲགས་ཆེ་བའི་དམངས་ཁྲོད་ཀྱི་སྒྱུ་རྩལ་པ་ཞིག་ཆགས་ཀྱི་ཡོད་ལ། སྤྱི་ཚོགས་ཐོག་ཤུགས་རྐྱེན་སྤྲོད་ཐུབ་མཁན་གྱི་བུད་མེད་ཅིག་ཀྱང་ཆགས་ཀྱི་ཡོད། ཁོང་ལྷོ་ཁ་ནས་མི་ཚང་སྐྱོ་བོ་སྐྱོ་བོ་སྐྱོ་བོ་ཅིག་གི་སྤུ་གུ་ཡིན་པ་འདྲ། དེ་ནས་ཆུང་ཆུང་གོང་ནས་ལྷོ་ཁའི་འབྱོར་ལྡན་གྲལ་རིམ་གྱི་མི་ཚང་ཅིག་གི་ནང་ལོགས་ལ་ཆང་བཙོང་མཁན་གྱི་ཆུང་མ་ཞབས་ཕྱི་མ་བསྡད། དེ་ནས་སྤུ་གུ་ཆུང་ཆུང་གོང་ནས་གཟུགས་དང་རྣམ་པ་ཉམས་དང་སྒྱུ་རྩལ་གླུ་དང་འགྱུར་ཁུག་གི་ཐོག་ནས་མི་གང་ག་ཡོངས་འཕྲོག་དགོས་ཡག་གི་ཨ་ནི་མཚན་དང་སྙན་གྲགས་རྒྱས་ཡག་གི་འགོ་ཚུགས་ཤིང་། འཕྱོངས་རྒྱས་ཟླ་བ་སྒྲོལ་མའི་མགུར་ལ། སྐབས་དེ་དུས་ཀྱི་སྤྱི་ཚོགས་ནས་དོ་སྣང་དང་དགའ་མོས་ཐོབ་དོན་ནི། འཚོ་བ་དངོས་ཀྱི་མྱོང་ཚོར་དང་འབྲེལ་བའི་དགའ་གླུ་དང་སྐྱོ་གླུ། མཛའ་གླུ་སོགས་ལེན་གྱི་ཡོད་པ་དེ་ཡང་རྒྱུ་མཚན་ཞིག་རེད་འདུག། ཁོང་གིས་བླངས་བྱུང་རྒྱུ་གི་ཆང་གཞས་དེ་ཚོ་རིམ་པས་བཞིན་དུ་ལྷ་ས་ལ་ཚུར་གྲགས་པ་རེད། ཆུ་ཤུར་ལ་གྲགས་པ་རེད། དེ་ནས་གཙང་ལ་ཡར་གྲགས། ག་ས་ག་ལ་རིམ་པས་བཞིན་དུ་ཁོང་གི་གཞས་དེ་ཚོ་ཡར་མར་གྲགས་པ་དེ་ཁོང་གི་ཚིག་གཅིག་པོ་གྲགས་པ་མ་ཡིན་པ་ཚུར་དེབ་དང་མཉམ་དུ་གདངས་བཟོ་བྱུང་རྒྱུ་དེ་གས་ཡིན། རིམ་པས་བཞིན་དུ་ག་ས་ག་ལ་གྲགས་སོང་ཡོད་ཅིང་། ད་ག་ནང་བཞིན་གྱི་གཟུགས་དང་རྣམ་པ་ཡི་གཞན་དང་འགྲན་ཟླ་མེད། ཉམས་དང་སྒྱུ་རྩལ་ཡི་གཞན་དང་འགྲན་ཟླ་མེད། སྐབས་དེ་དུས་ཀྱི་འཕྱོངས་རྒྱས་ཟླ་བ་སྒྲོལ་མའི་སྐོར། བོད་ཀྱི་ཡུལ་ལུང་མང་པོར་གྲགས་པ་མ་ཟད། འཕྱོངས་རྒྱས་ཡུལ་དུ་ཡོད་པའི་ཟླ་བ་སྒྲོལ་མའི་ཆང་ཁང་ཡང་གྲགས་ཆེན་པོ་ཆགས་པའི་དུས་ཤིག་བྱུང་འདུག་པས། བོད་པའི་སྤྱི་ཚོགས་ཁྲོད་ཀྱི་བག་ཡངས་པའི་རྣམ་པ་ཞིག་ཀྱང་དེའི་ཐོག་ནས་མངོན་ཐུབ་ཀྱི་ཡོད། གླུ་དང་འགྱུར་ཁུག་གིས་ཨ་ནི་སྤྱི་ཚོགས་འཚོ་བའི་ནང་ལོགས་ལ་ ཨ་ནི་དྲག་ཚད་དེ་ཆུང་ཆུང་རེད་མི་འདུག་དྲག་ཚད་དེ་ཆེན་པོ་ཞེ་དྲག་ཆགས་སོང་། དེ་བྱས་ཙང་ཁོང་གི་མི་ཚེ་གི་ནང་ལོགས་ལ་རིང་ཐུང་དང་འདྲ་མ་སོང་ན་ཆེ་ཤོས་གཅིག་རེད། དེ་ལ་བལྟས་བྱས་ནས་དེ་སྔའི་འབྱུང་ཁུངས་ཆུང་ཆུང་དེ་ཆེན་པོ་ཆགས། ཆེན་པོ་ཆགས་པ་མ་ཟད་བར་ལམ་གཅིག་ལ་མགྲོན་པ་ཡོང་མཁན་མང་དྲགས་ནས་འབྱུང་ཁུངས་གསར་པ་རྒྱག་དགོས་ཡ། ཨ་ནི་འདྲེན་ཁུངས་རྒྱག་དགོས་ཡ། འབྱུང་ཁུངས་དང་འདྲེན་ཁུངས་གང་ག་ནས་ག་དུས་ཡིན་ན་མི་འཚང་ཁ་ཆགས་དགོས་ཡ། བོད་ཀྱི་ལོ་རྒྱུས་ཐོག་གི་བུད་མེད་ཁོང་གི་ཤུགས་རྐྱེན་གཞན་ཞིག་ནི། མགུར་གྱི་ལམ་ནས་ལེན་པའི་མང་ཚོགས་ཀྱི་བདེ་སྡུག་འཚོ་བའི་གནས་སྟངས་ཁག་གཞུང་ལ་ཐད་ཀར་ལན་ཕུལ་ཐུབ་མཁན་གྱི་ཕོ་ཉ་ལྟ་བུར་གྱུར་ཡོད། ལྷ་ཁང་གི་མི་དེ་ཚོ་ལྷ་ས་གི་ཀླུ་ཁང་འདམ་ར་ཟེར་མཁན་ཅིག་འདུག་དེ་ལ་འདམ་རྩྭ་སྐྱེ་མཁན་རྔ་མཁན་ལོ་རེ་རེ་ལ་ཉི་མ་གཅིག་ཁྲལ་དང་འུ་ལག་རྒྱུག་དགོས། ཁྲལ་དང་འུ་ལག་རྒྱུག་ས་གི་ལས་ཀ་དེ་ཉི་མ་གཅིག་ལམ་ཁ་ལ་ཉི་མ་དྲུག་ཙམ་ཅིག་འགོར་དགོས། བྱས་ཙང་ད་ལམ་ཁ་ཉི་མ་དྲུག་ལ་ཡོང་ནས་ཉི་མ་གཅིག་ལ་ལས་ཀ་ལས་དགོས་པ་དེ་གི་དཀའ་ངལ་ཞིག་འདུག་དེ་མ་ཟད་ནས་འཕྱོངས་རྒྱས་ཟླ་བ་སྒྲོན་མེ་གིས་གཞས་ཅིག་བཏང་འདུག་ང་ཚོ་འཕྱོངས་རྒྱས་ཞོལ་གྱི་མི་སེར་ཡིན། ཉི་མ་དུ་ཁུང་ནང་ནས་སྲོ་མཁན་ཡིན། རྩམ་པ་སྦང་རྩམ་ནག་པོ་ཟ་མཁན་ཡིན། ཕྱུ་པ་མ་སྨད་སྟོང་ཕྲག་གྱོན་མཁན་ཡིན། ལས་འབྲས་འདམ་རྩྭ་ཉིན་གཅིག་རྔ་མཁན་ཡིན། ཉི་མ་དྲུག་གི་འགྲུལ་བཞུད་བྱེད་མཁན་ཡིན། ཆུ་མོ་ཡར་ཀླུང་གཙང་པོ་བཅད་མཁན་ཡིན། ལ་མོ་གོས་དཀར་ལ་མོ་རྒྱག་མཁན་ཡིན། ཟླ་བ་སྒྲོལ་མའི་མིག་ཆུའི་ཡོན་ཆབ་འབུལ། ལས་འབྲས་ཆ་ཡང་ཡོང་བའི་སྨོན་ལམ་འདེབས། ད་ཁྲལ་དང་འུ་ལག་ཆེན་པོ་འདི་འདྲས་རེད། དེ་ནི་འདི་ལ་ལྟོས་ཚེ་ཐུགས་རྗེས་གཟིགས་རོགས་གྱིས་ཟེར་ཡག་གི་གླུ་ཅིག་བཏང་། དེའི་གླུ་དེ་ཆག་ཆུང་ཆུང་ཆག་ཡོད་མ་རེད། ཆག་ཆེན་པོ་ཆགས་ནས་རིམ་པས་རིམ་པས་རིམ་པས་བྱས་ནས་ད་གོང་ས་ལྔ་པ་ཆེན་པོ་རང་གིས་གསན་ཡས་ཅིག་བྱས་ན་ལྷ་ཁང་མང་པོ་དེ་འདྲས་དཀའ་ངལ་འཕྲད་ཀྱི་ཡོད་ཟེར་ནས་མཐའ་མ་དེ་རྦད་དེ་ཨ་ནི་ཁྲལ་འུ་ལག་རྒྱུག་དགོས་ཡ་དེ་མཚམས་བཅད་ཤག་བྱས་ཙང་དེ་གས་དེ་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཆུང་ཆུང་མ་རེད། ཤུགས་རྐྱེན་ཆེན་པོ་ཞེ་དྲག་འཕྱོངས་རྒྱས་ཟླ་བ་སྒྲོལ་མ་ནི་ཕལ་པའི་ཁྱིམ་ཚང་ཞིག་ཏུ། རང་ཉིད་ཀྱི་བློ་རིག་དང་ཁྱད་ཆོས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་བུད་མེད་ཅིག་ཡིན་པ་དང་། བོད་ཀྱི་དམངས་ཁྲོད་དུ་འཕྱོངས་རྒྱས་རི་བོ་བདེ་ཆེན་གྱི་ཉེ་འགྲམ་དུ་ཡོད་པའི་མཆོད་རྟེན་གྱི་གཟུངས་ནང་འཕྱོངས་རྒྱས་ཟླ་བ་སྒྲོལ་མའི་པང་གདན་ཡོད་པ་ཡང་བཤད་སྲོལ་ཡོད་ལ། དུས་ད་ལྟ་བར་བོད་མིའི་ཁྲོད་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཞེས་གཞས་ཀྱི་ནང་ལེན་ནས་གནས་མུས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2014ལོ་གི་ཟླ་བ་བཞི་པ་གི་ཚེས་པ་28ཉི་མ། ༸གོང་ས་མཆོག་བཞུགས་སྒར་གོམ་པ་པུར་བོད་ཁྱིམ་སློབ་གྲྭ་གི་ནང་ཆིབས་བསྒྱུར་གྱིས། དུས་རབས་21པ་འདི་འཚེ་བ་མེད་པ་གི་དུས་རབས་ཟིག་བཟོ་རྒྱུ་དེ་མི་སྤྱི་གི་ལས་འགན་ཡིན་པ་གི་སྐོར་བཀའ་འདི་འདྲ་ཟིག་གནང་ཡོད་གི། ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ད་ལྟ་ཁྱེད་རང་ཚོ་འདི་གི་དེ་དུས་རབས་21པའི་མི་ཆགས་བསྡད་ཡོད་རེད། ཟེར་ད་དུས་རབས་21པ་དེ་དུས་རབས་20པ་ནང་བཞིན་ཅིག་དཔེ་ཁ་ལ་མི་གསོད་རེས་དང་མགོ་སྐོར་གཏོང་རེས། ཧམ་པ་ཚ་ལོས། དེ་འདྲའི་ཅིག་གི་ཐོག་ནས་ཐུབ་ཚོད་བཤད་བསྡད་རོགས། དེ་འདྲའི་གི་ད་སྤྱི་ཚོགས་དེ་མེད་པ་ཅིག་གི་ད་དངོས་གནས་དྲང་བདེན། ཚང་མ་ལོག་འདྲ་མཉམ། ཨེ་ནི། འཚེ་བ་མེད་པ། དེ་འདྲའི་ཅིག་གི་ད་དུས་རབས་ཅིག་བཟོ་དགོས་ཡ་དེ་ང་ཚོ་མི་སྤྱིའི་ལས་འགན་རེད་འདུག་བ། མི་ཚང་མ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད་བ། དམག་འཁྲུག་བརྒྱབ་ནས་སུ་ཞིག་ལ་བདེ་སྐྱིད་ཡོང་མེད་པ། དམག་བརྒྱབ་ནས་དགྲ་ཕྱོགས་ལ་ཡ་ཕམ་ཉེས་རུ་ག་རུ་ཞིག་བཏང་ཐུབ་ན་ང་ཚོ་རྒྱལ་ཁ་ལོན་སོང་ཟེར་གོ་རེད་དེ། དེ་དག་འཕྲལ་སེལ་གྱི་ཉོན་མོངས་ཤུགས་དྲག་པོ་ཡོད་པའི་ཁ་ཐུག་དེ་ཅིག་ཡིད་ཚིམ་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ངས་བཏགས་པ་ཡིན། བསད་པ་ཡིན། བཅོམ་པ་ཡིན་ཟེར་ནས་ཅིག་ཡིད་ཚིམ་པར་འབྱུང་གི་རེད་དེ། ཁོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་མི་ཚེ་ག་རུ་མ་ཕྱིན་པའི་ཁ་ཐུག་ལ་འགྱོད་པ་སྐྱེ་ཡག་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་དུས་རབས་21པ་འདི་ད་ང་ཚོ་འཚེ་བ་མེད་པའི་དུས་རབས་ཅིག་བཟོ་དགོས་ཡ་དེ་ད་མི་སྤྱིའི་ལས་འགན་རེད། ད་ཁྱེད་རང་ཚོ་འདིའི་ཆ་ཤས་ཤིག་རེད། ད་བྱེ་བྲག་ཏུ་ང་ཚོ་བོད་པ་ཆ་བཞག་ནས་དུས་རབས་20པའི་ནང་གི་དཔེ་ཅིག་ང་དང་ཁྱོད་ཟེར་ཡག་གི་བསམ་བློ་དེའི་ཐོག་ནས་ཨེ་ནི་ད་རང་རྒྱལ་གཞན་ཕམ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་བོད་པའི་དཀའ་ངལ་དེ་འདུག་སེ་འཕྲད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ད་བོད་པའི་བོད་ཕྲུག་ཅིག་ཆགས་བསྡད་ཡོད་རེད། བོད་པའི་ད་མི་རབས་གསར་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་ད་ག་ནང་བཞིན་ད་དུས་རབས་21་པ་འདི་ནང་ལོགས་ལ་བོད་འདི་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། ད་འཛམ་བུ་གླིང་སྤྱི་ལ་འཚེ་བ་མེད་པའི་འཛམ་བུ་གླིང་ཡོང་ཡག་ལ་ཡ་ང་ཚོའི་ངོས་ནས་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཀྱི་འདུག་ག་ཞབས་འདེགས་སྒྲུབ་ཡག་གི་ང་ཚོ་བསམ་བློ་ཞིག་བཏང་དགོས་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།